ལྷན་རྒྱས་རྣམ་པ་ཚོ། བོད་ཤིང་ལུག་ལོའི་ལོ་གསར་ལ་བཀྲ་ཤིས་བདེ་ལེགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལེ་ཚན་ཐེངས་དང་པོ་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་དང་པོའི་ཚེས་1་དང་། སྤྱི་ལོ་2015་ལོའི་སྤྱི་ཟླ་2་པའི་ཚེས་19་གཟའ་ཕུར་བུ་རེད། དེ་རིང་ང་ཚོའི་བརྙན་འཕྲིན་ལེ་ཚན་ཐེངས་དང་པོ་དེའི་ནང་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་པར་འཚམས་འདྲི་གནང་བའི་སྐོར་དང་། ཏེ་ལོ་རིན་པོ་ཆེ་མཆོག་གིས་ར་ཤི་ཡའི་ནང་བཅའ་བཞུགས་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་དངོས་སུ་བཞེས་གནང་ཡོད་པའི་སྐོར། དེ་བཞིན་དཔྱད་གླེང་གི་ལེ་ཚན་སོགས་ལས་རིམ་ཁག་ཅིག་རིམ་པས་སྙན་སྒྲོན་ཞུ་གི་ཡིན། སྔོན་ལ་དེ་རིང་བོད་ཀྱི་ལོ་གསར་ཚེས་1་ཉིན་མོ་འདིར་རྟེན་འབྲེལ་ཞུ་བའི་ཆེད་དུ་སུད་སི་ནང་བཞུགས་པའི་བོད་པའི་གཞས་པ་རྣམ་གླིང་བློ་ལྡན་ལགས་ཀྱི་འབྲས་དཀར་བཤད་པ་ཞིག་གཟིགས་འབུལ་ཞུ་རྒྱུ་ཡོད་པས། ལྷན་རྒྱས་རྣམ་པ་ཚོ་ཐུགས་དགྱེས་ཚོར་ཡོད་པའི་རེ་བ་ཡོད། ལྷ་རྒྱལ་ལོ། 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 ལྷ་རྒྱལ་ལོ་ཟེར་བའི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བའི་རྟེན་འབྲེལ། དེ་རིང་གནམ་ལ་སྐར་མ་ཟེར་བའི་རྟེན་འབྲེལ། ད་ནངས་ས་ལ་བསམ་དོན་འགྲུབ་པའི་རྟེན་འབྲེལ། ལ་ཧ་ཧ། སྐུ་ཞབས་ལ་འབྲས་དཀར་བསམ་པའི་དོན་འགྲུབ་ང་། ད་རང་ཁ་ནས་ཡོང་བའི་གསུང་བྱུང་། ལ་འབྲས་དཀར་བསམ་པའི་དོན་འགྲུབ་ང་། ད་རང་ཁ་ནས་ཡོང་བའི་གནས་ལུགས་ཞུ་དགོས་བྱུང་ན། ལ་ཧ་ཧ། སྐུ་ཞབས་ད་རང་ཡོང་ཡོང་ཡོང་པ། ཤར་རྡོ་རྗེ་སེམས་དཔའི་སྐུ་མདུན་ནས་ཡོང་། ཐང་དཀར་རྒོད་པོ་བཞིན་དུ་ནག་ཕག་རེ་རེ་བྱས་ནས་ཡོང་། ཨ་རོགས་ནག་ཆུ་བཞིན་དུ་ཤུགས་རྒྱུག་རེ་རེ་གློད་ནས་ཡོང་། སྐྱ་ཀ་ཁྲ་ཆུ་བཞིན་དུ་འབྲོག་སྐད་རེ་རེ་བརྒྱབ་ནས་ཡོང་། ལུང་པ་རྩྭ་མའི་ནང་ལ་རྩྭ་སྣ་རེ་རེ་དྲངས་ནས་ཡོང་། ལུང་པ་ཆུ་མའི་ནང་ལ་ཆུ་སྣ་རེ་རེ་དྲངས་ནས་ཡོང་། ཇ་ང་ཇ་དང་པོ་ཁ་ལ་བཏུང་ནས་ཡོང་། བར་ཇ་གཉིས་པ་རྒྱབ་ལ་ཁྱེར་ནས་ཡོང་། ཕྱི་ཇ་གསུམ་པ་ཐབ་ལ་ཁྱེར་ནས་ཡོང་། ལ་ཧ་ཧ། སྐུ་ཞབས་དང་པོ་ཉེ་བའི་རྨི་ལམ། རྨི་ལམ་གྲུ་གསུམ་18། ཙན་དན་རྒྱ་མི་དམར་པོ་རྒྱ་ལ་ལོག་པའི་རྨི་ལམ། རྒྱལ་བ་ཐམས་ཅད་མཁྱེན་པ་གསེར་ཁྲིར་བཞུགས་པའི་རྨི་ལམ། བཙན་བྱོལ་བོད་རིགས་མི་མང་བོད་ལ་ལོག་པའི་རྨི་ལམ། གཞིས་བྱེས་བོད་རིགས་སྤུན་ཟླ་དངོས་སུ་ཐུག་པའི་རྨི་ལམ། རིས་མེད་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་རྨི་ལམ། ཆབ་སྲིད་དགའ་བའི་ངང་ལ་ཐོག་གྲུ་བཏབ་པའི་རྨི་ལམ། ཤམ་འདྲེ་སྟག་པ་རྒྱལ་རྒྱལ་འདྲེ་སྲིན་མིག་ལོག་ཙིག་ཙིག་མོག་མོག་ལྐུགས་སུ་རུ་རུ་རྒྱ་དུ་སྐེད་པ་ལྡེམ་ལྡེམ་འབྲས་དཀར་བསམ་པའི་དོན་འགྲུབ། ཁ་བཏགས་སྐེ་ཡི་འཁྱོག་ཚེ་ཤོག་བྱ་ལག་པའི་འཁྱོག་ཚུལ་ཞུ་བའི་རྨི་ལམ་དག་སོ། ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱིས་རང་ལུས་མདོ་ཁམས་གྲུ་བཞི་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། རང་ལུས་རྒྱལ་བའི་དཀྱིལ་འཁོར། ཡི་དམ་ཞི་ཁྲོའི་ལྷ་ཚོགས། འཁོར་དུ་ལྷ་ཡི་ཆགས་ས། འཁོར་མེད་ཀླུ་ཡི་ཆགས་ས། རྐང་པ་ཤ་ཡི་སྦོ་ཏོ། པད་མོ་ཆོས་ཀྱི་འཁོར་ལོ། སྐེད་པ་རྡོ་རྗེ་དྲིལ་བུ། གྲོད་ཁོག་རིན་ཆེན་བང་མཛོད། སྒལ་ཚིགས་མཆོད་རྟེན་བང་རིམ། རྩིབ་མ་རྣམ་རྒྱལ་ཕོ་བྲང་། བྲང་ཁོག་ཀུན་དགའ་ར་བ། ལག་པ་རྒོད་ཀྱི་གཤོག་པ། མགོ་བོ་རྣམ་རྒྱལ་ཁང་བཟང་། ཁ་ཆུང་སྟག་གི་སྒོ་མོ། སྣ་ཁུང་དུང་ཆེན་ཁ་སྤྲོད། ཨ་མཆོག་རྒྱལ་བ་རིགས་ལྔ། སྤྱི་གཙུག་གསེར་གྱི་འཁོར་ལོ། སྐྲ་ལོ་གསེར་གླིང་བྱམས་པ། སྐྲ་ཤུགས་སྟོང་སྐུད་སུམ་སྒྲིལ། ལྷ་སའི་ཁྲོམ་ལ་ཕྱིན་པའི་སྨན་ཆུང་བུ་མོ་མང་པོ་སེམས་པ་ཤོར་ནས་སྡོད་སོང་། ལ་ཧ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱིས་འདྲ་པར་དཀར་པོ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། འདྲ་པར་དཀར་པོ་དེ་ལ་བཤད་པ་བསྟོད་པ་ཕུལ་ན། གཡས་ལ་རྒྱ་དཀར་པོ་བཏགས་པ་རྒྱ་གར་ཆོས་ཀྱི་རྒྱལ་པོའི་ཆ་ལུགས། གཡོན་ལ་རྒྱ་ནག་པོ་བཏགས་པ་རྒྱ་ནག་བཙན་གྱི་རྒྱལ་པོའི་ཆ་ལུགས། སྐྲ་ལོ་དུང་ལས་དཀར་བ་མཐའ་འདུལ་རྒྱལ་པོའི་ཆ་ལུགས། དཔྲལ་ཀོ་ལ་ཉི་ཟླ་བརྒྱབ་པ་ཨུ་རྒྱན་པདྨའི་ཆ་ལུགས། སྣ་ལ་གྲུམ་བུ་བཏགས་པ་ཁ་ཆེ་བོད་པའི་ཆ་ལུགས། འོ་མ་ལ་ཨོ་བཟང་བཏགས་པ་ཙི་ཙི་ར་མའི་ཆ་ལུགས་ཡིན། ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱིས་སྒྲ་སྒྱུར་རིང་པོ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། སྒྲ་སྒྱུར་འདི་ཡི་མིང་ལ་བ་ག་ལྷུན་གྲུབ་ཟེར་རོ། ཤིང་བཟོ་དགྱེས་པའི་ཞོ་གཅིག་བརྒྱབ། དཀྲུག་པ་དགྱེས་པའི་དཀྲུག་གཅིག་བརྒྱབ། ཚོན་མདོག་དགྱེས་པའི་ཚོན་གཅིག་བཏང་། ལག་ལ་འཛིན་དུས་སྐས་འཛེག་ཡིན། ཐུགས་ལ་འགྲོ་དུས་རྟ་ཕོ་ཡིན། ཆུ་ལ་འགྲོ་དུས་ཟམ་པ་ཡིན། ནང་ལ་འགྲོ་དུས་སྐྱོ་རོ་ཡིན། ཁྱི་རྒན་རེ་རེ་འཇིགས་ཉག་ཅོ་ཡ་ཡིན། མི་ངན་བྱུང་ན་སྣ་རྒྱུད་གཏོར་ཡ་ཡིན། ལག་གཡོན་པའི་གནམ་ལ་བཏེགས་ཚར་ན་བོད་སངས་རྒྱས་བསྟན་པའི་སྲོག་ཤིང་ཡིན། ལག་གཡས་པའི་ཀླད་ལ་བསྐོར་ཚར་ན་རྟེན་འབྲེལ་དགྲ་བོ་རྒྱ་དམར་གྱི་རྐུབ་སྟེགས་ལ་གཏད་ལྕག་ཅིག་ཞུ་ཡ་ཡིན། ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་གྲུབ་ལ་གཞས་དང་ཞབས་བྲོ་ཨེ་ཤེས་སོང་། གཞས་དང་ཞབས་བྲོ་མི་ཤེས། འབྲས་དཀར་ག་ནས་ཡོང་ང་། ཞབས་བྲོ་རྒྱག་དགོས་ས་ནས་ལྷམ་གོག་སྦུག་ལ་ཉོས་ཡོད། ཞབས་བྲོ་རྒྱག་དང་མ་རྒྱབ་འོ་ལེ་ལྷམ་མཐིལ་དོད་སོང་། ལྷམ་མཐིལ་དོད་པ་མ་ཟད་ས་ལ་རྐང་རྗེས་བཞག་ཡོད། རྐང་རྗེས་བཞག་པ་མ་ཟད་བཀྲ་ཤིས་རྟགས་བརྒྱད་བཞག་ཡོད་ལ། བཀྲ་ལ་ཤིས་སོ་གཡང་ལ་ཚུད། བཀྲ་ཤིས་གཡང་ཆགས། འོ་ཡ་དུས་སང་ཨ་ནི་ད་ཚོད་བོད་ཀྱི་རྒྱལ་ས་ལྷ་ས་ལ་མཇལ་བའི་སྨོན་ལམ་བརྗོད་ནས་རང་ཡུལ་ཕྱོགས་ལ་ལོག་འགྲོ། ལྷ་རྒྱལ་ལོ། གཤམ་ལ་དེ་རིང་གི་གསར་འགྱུར་ཁག་ཅིག་གསན་རོགས་གནང་། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རབ་གནས་ཤིང་ལུག་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་བརྙན་འཕྲིན་བརྒྱུད་དེ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་བཞག། སྲིད་སྐྱོང་མཆོག་གིས་འཚམས་འདྲིའི་གསུང་བཤད་གནང་བ་དེའི་ནང་། ནང་མི་སྤུན་མཆེད་ཚང་མ་མཉམ་འཛོམས་བྱས་ནས་དགའ་དགའ་སྤྲོ་སྤྲོའི་ངང་ལོ་གསར་དང་འབྲེལ་བའི་ཆོས་ཕྱོགས་དང་སྲོལ་རྒྱུན་གྱི་བྱེད་སྒོ་ཁག་ནང་མི་ཐོག་གཞོན་པ་ཚོས་ཀྱང་ཆོས་ཕྱོགས་དང་སྲོལ་རྒྱུན་གྱི་བྱེད་སྒོ་དེ་དག་ཚོར་མཉམ་ཞུགས་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་དང་དུས་མཚུངས། ད་བར་དུ་བསྟན་སྲིད་མི་རིགས་དོན་དུ་ལུས་སྲོག་བློས་གཏོང་གནང་མཁན་གྱི་དཔའ་བོ་དཔའ་མོ་ཡོངས་དང་། ད་ལྟ་རྒྱ་ནག་གི་བཙོན་ཁང་ནང་མནར་གཅོད་མྱོང་བཞིན་པའི་བོད་རིགས་སྤུན་ཟླ་རྣམས་ནི་ང་ཚོས་ནམ་ཡང་བརྗེད་ཐབས་མེད་པའི་སྐོར། དེ་བཞིན་ལོ་གསར་པའི་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་གནང་བ་དང་། གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཡང་གནང་བཞག། གཤམ་ལ་འབྲི་གུང་བྱེས་ཀྱི་གདན་ས་བྱང་ཆུབ་གླིང་དགོན་པས་ལོ་གསར་གྱི་སྔ་ནུབ་ཏུ་གཏོར་འཁྱམ་གནང་པའི་གནས་ཚུལ་ཞིག་རྒྱ་གར་ལྡེ་ར་ལྡུན་ས་གནས་སུ་ཡོད་པའི་འདི་གའི་གསར་འགོད་པ་བཟོད་པ་རྒྱ་མཚོ་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་རིང་བོད་ཚེས་28ཉིན་གསར་མ་འཆམ་གྱི་ཚོགས་མགོན་དུ། དཔལ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་འཚོ་སྐྱོང་གནང་ཡོད་པ་མ་ཟད། བདུན་ཞག་ཉི་མ་བདུན་གྱི་རིང་དུ་རྡོ་རྗེ་སློབ་དཔོན་རྒན་དཀོན་མཆོག་རྒྱ་མཚོ་གཙོས་པའི་དགེ་འདུན་པ་ཞལ་གྲངས་40ལྷག་ཙམ་ཞིག་གིས་ཉིན་བདུན་གྱི་རིང་དུ་མགོན་པོའི་གཏོར་སྒྲུབ་འཚོགས་ཡོད་པ་དང་། དེ་རིང་བོད་ཚེས་28ཉིན་སྐུ་འཆམ་དང་། བོད་ཚེས་29ཉིན་གཏོར་མ་ཕུལ་ཡ་བཅས་ཡིན་ལས་མ་ཚད། ལྷག་པར་དུ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ནས་དགོན་པ་འདི་ཉིད་ལ་བཤད་གྲྭ་དང་སྒྲུབ་གྲྭ་གཉིས་ལ་གཙོ་བོ་ཤུགས་རྒྱག་དགོས་པའི་བཀའ་སློབ་གནང་ཡོད་པ་ལྟར། ཕྱི་ལོ་2012ཀྱི་ལོ་ནས་བཟུང་སྒྲུབ་མཆོད་འདི་འཚོགས་རྒྱུ་འགོ་འཛུགས་བྱས་ཡོད་པའི་སྐོར་ལ། དགོན་པའི་དབུ་འཛིན་རྒན་པད་མ་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་དོན། དཔལ་ཡེ་ཤེས་མགོན་པོ་གི་སྒྲུབ་པ་ཚོགས་ནས་ཉི་མ་བདུན་ལ། དེ་ནས་28ཉིན་པོ་ལ་དེ་ནས་གསར་མ་གི་འཆམ་ཡོངས་སུ་རྫོགས་པ་དེ་འཆམ་དགོས་ཀྱི་འདུག་ཟེར་ནས་ད་བཀའ་གནང་ནས། དེ་ནས་28ཉིན་མོ་ལ་ལོ་ལྟར་རེ་བཞིན་གྱི་འཆམ་འཆམ་ཡང་བྱས་ཡོད། དེ་ནས་29ཉིན་མོ་ལ་གཏོར་རྫོང་ཡང་ད་དེ་2012ནས་བཟུང་ནས་ད་ད་བར་དུ་ལ་ད་ཁོ་དེ་འདྲ་གྱི་ལོ་ལྟར་རེ་བཞིན་གྱི་སྤྱི་ཚོགས་འདྲ་བོ་བྱས་ནས་དེ་འདྲ་བྱས་ནས་འགྲོ་གི་ཡོད་རེད་ལ། ཏེ་ལོ་རིན་པོ་ཆེ་མཆོག་གིས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་དངོས་སུ་བཞེས་གནང་བཞག་ཁ་སང་བཞུགས་སྒར་རྡ་རམ་ས་ལའི་གཞུང་འབྲེལ་གྱི་དྲ་རྒྱ་བརྒྱུད་ནས་གནས་ཚུལ་སྤེལ་བའི་ནང་། ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་བཅའ་བཞུགས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཌོག་ཊར་ངག་དབང་རབ་རྒྱས་ལགས་ཀྱིས་ཏེ་ལོ་རིན་པོ་ཆེ་མཆོག་ལ་དོན་གཅོད་ཀྱི་ལས་དོན་རྩིས་སྤྲོད་ཀྱི་མཛད་སྒོ་ཞིག་གནང་ཡོད་པ་དེར། ཡོ་རོབ་ཁུལ་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གཙོས་པའི་ཆེས་མཐོའི་མི་སྣ་ཁག་དང་སྐུ་མགྲོན་60ལྷག་ཙམ་ཞིག་དོན་གཅོད་ཀྱི་ལས་དོན་རྩིས་སྤྲོད་རྩིས་ལེན་གྱི་མཛད་སྒོར་མཉམ་ཞུགས་གནང་ཡོད་པ་རེད། བོད་དོན་ཆེད་དུ་རང་སྲོག་བློས་གཏོང་གནང་མཁན་ཚོར་དྲན་གསོའི་དཔའ་བོའི་རྡོ་རིང་གསར་བཞེངས་གནང་པ་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་དབུ་འབྱེད་གནང་ཡོད་པའི་སྐོར་རྒྱ་གར་ལྷོ་ཕྱོགས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྤེལ་གནང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་15ཉིན་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཀྱི་གཞོན་ནུའི་རྒྱལ་གཅེས་དཔའ་བོའི་དྲན་རྟེན་བྱང་ཆུབ་མཆོད་རྟེན་གྱི་ཉེ་འགྲམ་དུ། བོད་ཀྱི་རོལ་དབྱངས་མཐུན་ཚོགས་ནས་བོད་ནང་བོད་བསྟན་སྲིད་མི་རིགས་རང་དབང་གི་ཆེད་དུ་རང་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གིས་རང་ལུས་མེར་སྲེག་གནང་མཁན་བོད་མི་རྒྱལ་གཅེས་པ་རྣམས་ཀྱི་རྗེས་དྲན་ཞུ་ཆེད། རྒྱལ་གཅེས་དཔའ་བོའི་རྡོ་རིང་གསར་བཞེངས་ལེགས་གྲུབ་ཟིན་པ་དེ་ཉིད་ད་རིང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་དབུ་འབྱེད་གནང་བ་དང་སྦྲགས་གསུང་བཤད་གནང་བའི་ནང་དུ། བོད་ཀྱི་རོལ་དབྱངས་མཐུན་ཚོགས་ནས་བོད་ནང་བོད་མི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་རྗེས་དྲན་ཞུས་པ་དང་འབྲེལ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སློབ་གསོ་དང་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཆེད། རོལ་དབྱངས་སྐོར་སྐྱོད་ཀྱི་ལམ་ནས་རྡོ་རིང་བཞེངས་པ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོ་ཚབ་ཞུས་ཏེ་ལེགས་གསོལ་ཐུགས་རྗེ་ཆེ་ཞེས་གསུངས་གནང་སོང་། ཨ་ནི་གཞས་དང་རོལ་དབྱངས་ཀྱི་བརྒྱུད་ནས་མང་ཚོགས་ནང་ལོགས་ལ་གོ་རྟོགས་སྤེལ་ཡ་འདི་གནང་ཡ་འདི་དཔེ་མི་སྲིད་ཀྱི་ཁོ་རང་ཚོས་ཐུགས་འགན་ཆེན་པོ་བཞེས་གནང་བ་རེད། དགོས་པ་དང་དམིགས་ཡུལ་མང་པོ་ཞིག་བསམ་བཏང་བྱས་འདུག་སེ་གནང་བ་འདི་ད་རིང་ངས་རྣམ་པ་ཚང་མ་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལོ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལོ་བཅུ་ཕྲག་གཉིས་ཙམ་རིང་བབས་མྱོང་མེད་པའི་གངས་མང་པོ་བབས་ཡོད་པ་ས་གནས་ཀྱི་གནམ་གཤིས་བརྟག་དཔྱད་ལས་ཁུངས་ཀྱིས་ཟླ་བ་འདིའི་ཕྱི་ཚེས་13ཉིན་རྒྱལ་ས་ལྷ་སར་ཁ་བ་མི་ལི་མི་ཊར་17དང་གྲངས་ཆུང་3ཙམ་བབས་ཡོད་ཅིང་། དེ་ནི་སྤྱི་ལོ་1998ལོར་ལྷ་སར་མི་ལི་མི་ཊར་17བབས་པའི་ཟིན་ཐོ་ལས་བརྒལ་ཡོད་ཀྱང་། འགྲིམ་འགྲུལ་ལ་གནོད་སྐྱོན་གང་ཡང་མེད་པའི་སྐོར་བརྗོད་ཡོད་པ་རེད། ཡང་ཕྱི་ཚེས་17ཉིན་ཤིན་ཧྭ་གསར་ཁང་གི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བ་ལྟར་ན། བོད་ཀྱི་ལོ་གསར་ཤར་ལ་ཉེ་བའི་སྐབས་འདིར་རྒྱལ་ས་ལྷ་སའི་ཁྲོམ་གཞུང་གང་སར་ལོ་གསར་གྱི་རྣམ་པས་ཁེངས་ཡོད་པའི་སྐོར་གྱི་གནས་ཚུལ་སྤེལ་ཡོད་པ་རེད། འོན་ཀྱང་། བོད་ཀྱི་ལོ་གསར་འཆར་ལ་ཉེ་བའི་སྐབས་དེར་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་སྤྱི་དང་། ལྷག་པར་དུ་བོད་ཀྱི་མདོ་སྟོད་སྨད་ཀྱི་ས་ཁུལ་ཁག་ནང་དམག་དཔུང་ཁྱོན་ཆེ་འགྲེམས་འཇོག་བྱེད་བཞིན་ཡོད་པ། དཔེར་ན། རྒྱ་མིའི་དམག་དཔུང་གིས་མོ་ཊ་སྟར་པ་བསྒྲིགས་ཏེ་མདོ་སྨད་རྔ་པའི་ཕྱོགས་སུ་བསྐྱོད་བཞིན་ཡོད་པའི་འདྲ་པར་སོགས་ཐོན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་རང་བཙན་བསྐྱར་བསྒྲགས་གནང་ནས་ལོ་102འཁོར་བར་དྲན་གསོ་དང་བོད་ཀྱི་རྒྱལ་དར་འགྲེམས་སྟོན་ངོ་སྤྲོད་གནང་པ་སོགས་ཀྱི་སྐོར་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། འདས་པའི་ལོ་ངོ་གཉིས་ཀྱི་རིང་བོད་རང་བཙན་སློབ་ཕྲུག་ཚོགས་པ་ནས་གོ་སྒྲིག་བྱས་ནས། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་གི་བོད་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་བསྐྱངས་ཏེ། མི་ལོ་100ཐམ་པ་འཁོར་བ་གི་དུས་དྲན་དང་འབྲེལ། སྤྱི་ཟླ་2པ་གི་ཚེས་པ་13ཉི་མ་དེ་བཞིན་བོད་རང་བཙན་གྱི་ཉིན་མོར་སྲུང་བརྩི་བྱས་ཡོད་པ་ལྟར། ད་ལོ་ཡང་སྤྱི་ཟླ་2པ་གི་ཚེས་པ་13ཉི་མ་གི་དགོང་ཁ། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་ནས་གོ་སྒྲིག་གནང་སྟེ། ཉི་མ་སློབ་གྲྭ་གི་ནང་ཕྱི་ནང་གི་མི་མང་མང་ཚོགས་མང་པོ་ཟིག་གིས། བོད་བཙན་པོའི་རྒྱལ་ཁབ་ཀྱི་དུས་ཀྱི་དམག་དར་དང་དགའ་ལྡན་ཕོ་བྲང་གི་སྐབས་ཀྱི་རྒྱལ་དར། ས་བྱི་ཞི་རྒོལ་ཆེན་པོ་སོགས་ཀྱི་སྐབས་བོད་ཆོལ་གསུམ་གྱི་ས་གནས་གང་སར་བོད་མིའི་རྒྱལ་དར་སྒྲེང་འཛུགས་གནང་བ་སོགས་འགྲེམས་སྟོན་དང་འབྲེལ། བོད་རང་བཙན་གྱི་སྐབས་ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་གནང་མྱོང་བ། སྣ་སྐྱིད་ངག་དབང་དོན་གྲུབ་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན། 93གི་ཚོགས་གཞོན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བཅས་ནས། བོད་རྒྱལ་དར་གྱི་སྐོར་ངོ་སྤྲོད་གསུང་བཤད་དང་དེ་འབྲེལ་བསམ་ཚུལ་བཅས་གནང་ཡོད་ཅིང་། ལས་འགུལ་དེའི་སྐོར་རེ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་རྒྱ་གར་ནང་གི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ནས་ངོ་སྤྲོད་གནང་རྒྱུར། ལས་འགུལ་འདི་གི་དམིགས་ཡུལ་འདི། ང་རང་ཚོ་གི་ལོ་རྒྱུས་བོད་རང་བཙན་ཡིན་པ་འདི་དངོས་ཡོད་རེད། བདེན་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གི་ངོས་ནས་ད་ལོ་ངོ་60་ལྷག་ཙམ་རིང་ལ་དཔལ་འབྱོར་དང་གནོན་ཤུགས་སྤྲད་བྱས། ཨ་ནི་ཚོགས་འདུ་ཚོགས་བྱས། ཁྱབ་བསྒྲགས་བྱས་བྱས། ཨ་སྒོར་ས་ཡ་མང་པོ་བཏང་བྱས་ང་རང་ཚོ་གི་ལོ་རྒྱུས་འདི་བསུབ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ནས་མནའ་སྐྱེལ་ངག་དབང་དོན་གྲུབ་ཀྱིས་བོད་ཀྱི་རྒྱལ་དར་འབྱུང་ཁུངས་ཀྱི་སྐོར་རེ་ངོ་སྤྲོད་གནང་རྒྱུར། བོད་ཀྱི་རྒྱལ་དར་གྱི་ཐོག་མའི་འབྱུང་ཁུངས་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་མར་བྱས་ནས་ལོ་རྒྱུས་ཞིབ་ཕྲ་ཡོད་རེད། དེའི་སྐོར་ལ་ཡང་ཨ་ནི་བོད་གཞུང་གི་ད་ལྟ་རྒྱལ་དར་དང་རྒྱལ་དར་གྱི་འགྲེལ་བཤད་དེབ་ཆེན་པོ་ཞིག་ཡོད་རེད། མཐའ་དོན་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་ནས་གསུངས་རྒྱུར། བོད་པའི་སྤྱི་ཚོགས་ནང་ལ་རྒྱལ་དར་བེད་སྤྱོད་གཏོང་ཕྱོགས་སྐོར་ལ་ས་མཚམས་ཟེར་ནས་གང་ཡང་མེད་པ་ལྟ་བུ་ཆགས་བཞག་ཁོང་གིས་བོད་ཀྱི་རྒྱལ་དར་འབྲི་སྟངས་དང་བེད་སྤྱོད་གཏོང་སྟངས་གཅིག་གྱུར་དགོས་རྒྱུ་གལ་གནད་ཆེན་པོ་དང་། མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་ནང་རྒྱལ་དར་དེང་སང་གི་དེ་འཁོད་ཡོད་ན་ཡང་། བེད་སྤྱོད་གཏོང་སྲོལ་གྱི་སྐོར་རེ་གསལ་ཁ་གང་ཡང་འཁོད་མེད་སྟབས། བོད་ཀྱི་རྒྱལ་དར་སྒྲེང་བ་དང་འཆང་བ་གང་གི་སྐབས་སུ་ཆེ་མཐོང་མ་ཉམས་པ་གི་སྟེང་བེད་སྤྱོད་གཏོང་རྒྱུ་དང་། ཚོན་མདོག་གཅིག་གྱུར་ཡོང་རྒྱུ་དེ་ཧ་ཅང་གི་གལ་གནད་ཆེན་པོ་རེད། རྒྱ་གར་ལྟ་བུ་ལ་རྒྱལ་དར་བེད་སྤྱོད་གཏོང་བར་ཁྲིམས་སྲོལ་གང་མང་ཡོད་པ་གི་སྐོར་རེ་ངོ་སྤྲོད་གནང་སོང་། ཨོ་སི་ཀྲོ་ལི་ཡའི་རྒྱལ་ས་ཁེན་བེ་རའི་ནང་ཟླ་བ་འདིའི་ཕྱི་ཚེས་13་ནས་15་བར་དུ་རིག་གཞུང་སྣ་འཛོམས་ཀྱི་དུས་ཆེན་འཚོགས་སྐབས་བོད་ཀྱི་ཆོས་དང་རིག་གཞུང་འགྲེམས་སྟོན་གནང་ཡོད་པ་རེད། ཨོ་སི་ཀྲོ་ལི་ཡའི་རྒྱལ་ས་ཁེན་བེ་རའི་ནང་ལོ་ལྟར་མི་རིགས་འདྲ་མིན་གྱི་རིག་གཞུང་དུས་སྟོན་འཚོགས་ཀྱི་ཡོད་པ་ལྟར། ད་རེས་ཕྱི་ཟླ་2་པའི་ཚེས་13་ནས་ཚེས་15་བར་དུ་དུས་ཡུན་ཉི་མ་གསུམ་རིང་གི་དུས་སྟོན་འཚོགས་པའི་སྐབས། ན་ནིང་དང་འདྲ་བར་ཨོ་སི་ཀྲོ་ལི་ཡར་བཅའ་བཞུགས་སྐུ་ཚབ་དོན་གཅོད་ཁང་གི་ཁྱབ་ཁོངས་སུ་ཨོ་སི་ཀྲོ་ལི་ཡའི་བོད་རིགས་རིག་གཞུང་ལྟེ་གནས་ཁང་དང་ས་གནས་བོད་རིགས་མཐུན་ཚོགས་གཉིས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་མཆོད་པ་དང་རླུང་དར། དེ་བཞིན་ཞལ་ཐང་སོགས་སྒྲིག་གཤོམ་གནང་ཡོད་པ་མ་ཟད། སྐུ་ཞབས་ཐུབ་བསྟན་མཁས་གྲུབ་ལགས་ཀྱིས་བོད་བརྒྱུད་ནང་བསྟན་ཐུན་མོང་མ་ཡིན་པའི་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་གནང་བ། དེ་བཞིན་ཁེན་བེ་ར་ཡའི་ས་གནས་བོད་རིགས་མཐུན་ཚོགས་ཀྱིས་བོད་ཀྱི་གཞས་སྣ་འཁྲབ་སྟོན་གྱིས་བོད་ཀྱི་རིག་གཞུང་ངོ་སྤྲོད་གནང་བར་མང་ཚོགས་ནས་དགའ་མོས་ཆེན་པོ་གནང་འདུག་ལ། ཡུལ་དེའི་ABC་དང་Australia Times་སོགས་བརྙན་འཕྲིན་དང་གསར་ཤོག་ནང་དེའི་སྐོར་གྱི་གནས་ཚུལ་ཡང་སྤེལ་ཡོད་པ་རེད། ཐེངས་འདིའི་དཔྱད་གླེང་གི་ལེ་ཚན་འདིའི་ནང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱབ་ལྗོངས་དང་། དེ་བཞིན་འདི་ག་རླུང་འཕྲིན་ཁང་གི་མ་འོངས་པའི་ཁ་ཕྱོགས་སོགས་ཀྱི་སྐོར་ལ། འདི་ག་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་དབུ་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་རྣམ་གཉིས་གླེང་མོལ་གནང་བ་དེ་གཟིགས་རོགས་གནང་། བོད་གངས་ཅན་ལྗོངས་ཀྱི་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་བརྙན་འཕྲིན་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་བོད་རབ་གནས་ཤིང་ལུག་ལོ་ཡི་གནམ་ལོ་གསར་ཚེས་ལ་ཁྱེད་རྣམ་པ་ལ་ངའི་སྤྲོ་སེམས་འཁོལ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་ཚོའི་བརྙན་འཕྲིན་ཤར་གཏོང་འགོ་འཛུགས་ཀྱི་དཔྱད་གླེང་གི་ལེ་ཚན་འདི་ཡི་ནང་ལ་གསར་འགྱུར་བརྒྱུད་ལམ་སྤྱི་ཡི་ནུས་པ་དང་། ལྷག་པར་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་ཡུལ་དང་དམིགས་བསལ་ཁྱད་ཆོས་སོགས་ཀྱི་སྐོར་ལ་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་གླེང་མོལ་བྱེད་ཀྱི་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་ཅིག་རླུང་འཕྲིན་དེ་ད་ཕལ་ཆེར་ལོ་19་ཙམ་དུ་བར་དུ་ད་ལྟ་རྒྱང་སྲིང་དེ་འདྲ་བྱས་ཡོད་རེད། ཨ་ནི་དེ་རིང་ང་ཚོའི་དངོས་སུ་བརྙན་འཕྲིན་ཤར་གཏོང་གི་ལེ་ཚན་དེ་དེ་རིང་འགོ་བཙུགས་ཀྱི་ཡོད་རེད། ཨ་ནི་ང་ཚོའི་རྒྱང་སྲིང་གི་ད་ཅིག་ལོ་རྒྱུས་ནང་གི་ལེའུ་གསར་པ་ཅིག་ལ་འགོ་བཙུགས་པ་འདྲ་བོ་ཅིག་ལ་གཟིགས་ཀྱི་ཡོད་ན་སྐུ་ངོ་གིས། ལགས་རེད། ད་དེ་རིང་བརྙན་འཕྲིན་གྱི་ལེ་ཚན་འདི་ལེའུ་གསར་པ་ཅིག་རེད། ད་ལྟ་བར་དུ་ང་ཚོའི་ལས་ཀ་གཙོ་བོ་འདི་རླུང་འཕྲིན་ཁང་ནས་རེད། ད་རེ་ཌི་ཡོ་དེ་འདྲ་ཡིན་ཙང་ང་ཚོས་ད་ལྟ་ཡིན་ནའི་ཉི་མ་རེ་ལ་ཆུ་ཚོད་10་ཙམ་རིང་ལ་ང་ཚོས་ད་རྒྱང་སྲིང་བྱེད་དགོས་རེད། རླུང་འཕྲིན་གྱི་ཁོ་འདི་ང་ཚོ་གསན་མཁན་རྣམ་པ་ཚོས་མུ་མཐུད་ནས་རྒྱང་སྲིང་འདི་གསན་དགོས་རེད་ཞེས་ཞུ་ཡ་ཡིན། ཨ་ནི་བརྙན་འཕྲིན་འདི་ད་ང་ཚོ་ལས་གཞི་གསར་པ་བྱས། ལས་གཞི་གསར་པ་ཡིན་པ་མ་ཚད་ད་གསར་འགོད་པའི་ལས་ཀ་དེ་ད་བརྒྱུད་ལམ་གསར་པའི་ཐོག་དེང་སང་ད་དེ་བརྙན་འཕྲིན་དེ་ནུས་པ་ཆེན་པོ་ཅིག་བརྩི་གི་ཡོད་ཙང་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ང་ཚོས་ད་བརྙན་འཕྲིན་གྱི་ལས་གཞི་ཚུགས་པ་རེད། ཁོ་དེ་འདྲ་ཡིན་ཙང་དེའི་བརྒྱུད་ལམ་བརྒྱུད་ནས་ང་ཚོ་བོད་མི་མང་ལ་གནས་ཚུལ་ད་དུང་ཞིབ་ཕྲ་ཕུལ་ཐུབ་ཡ་ད་ཨ་ནི་མིག་གིས་མཐོང་ཡ་ཡོད་ཅིག་ང་ཚོས་དེ་ང་ཚོའི་ལས་འགན་དེ་ད་གསར་པ་དེ་ཆགས་བསྡད་ཡོད་རེད། ལགས་སོ། ད་ད་ལྟ་ང་ཚོས་དངོས་སུ་དེ་རིང་བརྙན་འཕྲིན་ཤར་གཏོང་བྱེད་ཀྱི་ཡོད་རེད། བོད་ཕྱི་ནང་གཉིས་ཀྱི་མི་མང་ཚོ་གིས་གཟིགས་ཀྱི་ཡོད་རེད། སྤྱིར་བཏང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་ཕྱི་ནང་གཉིས་ལ་ད་ཅིག་བོད་སྐད་ཀྱི་བརྙན་འཕྲིན་མེད་པ་མ་རེད། ང་ཚོའི་ལས་མཐུན་རྐྱེན་ཡག་པ་དེ་འདྲ་མང་པོ་ཅིག་ཡོད་དེ་རེད། ད་ཡིན་ན་ཡང་ད་མི་མང་ནས་ནི་དེ་ཚོ་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ཤར་གཏོང་དེ་ཞིག་བྱས་ནས་ད་ཁོ་རང་ཚོ་ལ་དམིགས་བསལ་ཁྱད་ཆོས་ག་རེ་འདྲ་པོ་ཡོད་ན། ཁོ་རང་ཚོ་ལ་ཁ་སྐོང་ཅིག་ད་ལྟ་མ་ཤེས་ཡ་བ་དང་ད་ལྟ་ཧ་མ་གོ་ཡ་དེ་འདྲའི་གི་ཐོག་ལ་ནུས་པ་ཐོན་ཡ་གི་ཅིག་སྟོང་ཆ་སྐོང་ཡ་ག་རེ་འདྲ་པོ་སྐོང་ཐུབ་ཀྱི་རེད་ཅིག་དགོས་ཀྱི་ཡོད་ན། ནོ་ནོ། ད་འདི་མིན་འགྲོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ད་བོད་སྐད་ཀྱི་སྡེ་ཚན་འདི་གཙོ་བོ་ཨ་མི་རི་ཀའི་གྲོས་ཚོགས་ནས་ད་བོད་མི་མང་གསོལ་རས་གནང་བ་ཞིག་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་འདི་ཨ་མི་རི་ཀའི་གཞུང་གི་དྲིལ་བསྒྲགས་མ་རེད། རང་དབང་མེད་པའི་ལུང་པ། ཨ་ནི་རང་དབང་གི་གནས་ཚུལ་མ་རག་སའི་སྤྱི་ཚོགས་ནང་ལ་ཨ་ནི་རླུང་འཕྲིན་དེ་བཙུགས་ཀྱི་ཡིན་ཟེར་བྱས་བྱས། ཨ་ནི་བོད་སྐད་སྡེ་ཚན་གཙོ་བོ་ཅིག་རེད། འདི་མིན་པ་རྒྱ་སྐད། ཝེ་ཏི་ནམ་གྱི་སྐད། འབར་མའི་སྐད། ཝི་གུར་མི་རིགས་སྐད་བྱས་བྱས་སྐད་གདངས་མང་པོ་ཅིག་ནང་བཙུགས་ཡོད་རེད། ཨ་ནི་སྐད་གདངས་མང་པོའི་ནང་ནས་ད་གནད་འགག་ཆེ་ཤོས་དེ་བོད་སྐད་དང་རྒྱ་སྐད་རེད། ཁོས་འདིའི་དམིགས་ཡུལ་དེ་བོད་མི་མང་ཆེད་དུ་ཡིན་ཙང་། ང་རང་ཚོ་འདིར་ལས་ཀ་བྱེད་མཁན་ཚོས་གང་ཐུབ་ཐུབ་ད་གསར་འགྱུར། ཨ་ནི་ཕྱིའི་གནས་ཚུལ་ཡིན་ནའི་འདྲ། བོད་ནང་གི་གནས་ཚུལ་ཡིན་ནའི་འདྲ། བཙན་བྱོལ་ཡོད་པའི་བོད་མི་ཚོའི་གནས་ཚུལ་དེ་ཚོ་གང་ཐུབ་ཐུབ་ང་ཚོས་ད་རྒྱང་སྲིང་ཐོག་ནས་ཞུ་ཐུབ་པ་བྱེད་དགོས་རེད། ད་བོད་མི་མང་གི་འདི་ཚིག་གི་གསན་མཁན་རྣམ་པ་ཚོ་འདི་ང་རང་ཚོའི་བོད་མི་མང་ཆེད་དུ་ཡིན་ཙང་། གསན་པ་མ་ཟད་ང་ཚོའི་ལས་དོན་ཐོག་ལ་འགྲིག་པ་མ་འགྲིག་པ། ཡང་ཡར་རྒྱས་བཏང་ཡག་གི་དགོངས་འཆར་བསམ་འཆར་དེ་འདྲ་ཡོད་ན་ང་ཚོ་གནང་བ་ཡིན་ན་ང་ཚོའི་ལས་དོན་ཐོག་ལ་ཕན་གྱི་རེད་བསམ་གྱི་འདུག་ལགས་སོ། སྐབས་རེ་སྐབས་རེ་ང་ཚོ་ཡི་གེ་བཏང་གནང་མཁན་ཡོད་རེད། ལས་དོན་འདི་ཡག་པོ་འདུག་འདི་ལ་སྐྱོན་ཆ་འདུག་ཡང་ཁ་ཤས་ལ་ང་ཚོ་ནོར་འཁྲུལ་ཡོད་པའི་འདི་ལས་ཡི་གེ་དང་གནས་ཚུལ་བཏང་གནང་མཁན་འདུག་འདི་འདྲ་ཡོད་དུས། ང་ཚོའི་རླུང་འཕྲིན་ཁང་གི་དེ་ད་ལས་བྱེད་ཚོ་ཚང་མས་ང་ཚོའི་གསར་འགོད་པའི་བརྒྱུད་ལམ་གྱི་ད་ལྟ་བ་ཟེར་ནས་མི་འདུག་ལས་འགན་ཆེན་པོ་ཅིག་ལེན་བྱས། གནས་ཚུལ་གང་ཐུབ་ཐུབ་ང་ཚོས་གཙོ་བོ་དེ་བོད་ནང་གི་གནས་ཚུལ་ལ་ཤུགས་རྒྱབ་དགོས་པ་རེད། ལགས་སོ། ཨ་ནི་སྐབས་རེ་ད་གནས་ཚུལ་དེ་ཚོ་ང་ཚོ་བོད་ནང་ལ་དངོས་སུ་མི་འགྲོ་ཡ་དཀའ་ངལ་ཡོད་དུས་གནས་ཚུལ་ཁ་ཤས་འགྲིག་མ་འགྲིག་ཁུངས་དག་པོ་ཡོད་མ་ཡོད་དེ་འདྲའི་གནས་ཚུལ་ཡོང་གི་རེད། རྩ་བ་དེ་ང་ཚོས་ཁུངས་རོབ་གཉིས་གསུམ་ཅིག་འཚོལ་བྱས་ཨ་ནི་གཞི་ནས་གནས་ཚུལ་སྟོན་དགོས་པ་རེད། ནས་སྐབས་རེ་ཡང་གནས་ཚུལ་ནོར་བ་དེ་འདྲ་ཡོང་དུས་ང་ཚོས་ནོར་སྲང་དེ་ཚོ་ཞུས། ཡང་དགོངས་སེལ་ཞུ་དགོས་པ་ཡང་ནས་ཞུས། དེ་ཚོ་བྱས་བྱས་ད་ག་འདྲ་ང་ཚོའི་གསར་འགྱུར་ག་རེ་མི་མང་ལ་ཕུལ་བ་དེ་ཁུངས་སྐྱེལ་ཐུབ་ཅིག་ང་ཚོས་བྱེད་ལགས་སོ། དགོས། ད་ལྟ་སྐུ་ངོས་གསུངས་པ་ནང་བཞིན་རེད། ང་ཚོའི་གི་གསར་འགོད་པའི་གི་སྒྲིག་འཛུགས་ཀྱི་ནང་ད་ཅིག་གནས་ཚད་མཐོ་ཤོས་དེ་ལག་བསྟར་བྱེད་ཡ་ཅིག་དང་། ཨ་ནི་གནས་ཚུལ་ནང་དྲང་བདེན་དང་ཕྱོགས་ཞེན་མེད་པ་གི་དགོས་ཟེར་ང་ཚོའི་གསར་འགོད་པའི་གི་སྒྲིག་གཞི་དེ་འདྲའི་ནང་ལ་ཡོད་རེད། ཨ་ནི་ང་ཚོའི་གི་ད་རྩ་དོན་དེའི་ཐོག་ལ་ཤར་བསྐྱོད་ཐུབ་རྒྱུ་གི་ཐོག་ལ་ཨ་ནི་སྐུ་ངོ་གི་དེའི་ཐོག་དོགས་པ་ཡོད་ཀྱི་མ་རེད། དེའི་ཐོག་ལ་ང་ཚོ་སྤྱིར་བཏང་དཀའ་ངལ་མི་འདུག་བསམ་གྱི་འདུག་ང་ཚོ་དེ་ལས་ཀ་བྱེད་མཁན་ཚང་མས་ཧུར་ཐག་པ་ད་ང་ཚོ་བསམ་བློའི་ནང་རྩ་བ་འདི་གསར་འགོད་པའི་ལས་ཁུངས་ཅིག་རེད་དེ། ང་ཚོ་ལས་ཀ་བྱེད་མཁན་མི་40ནང་ནས་ཧ་ལམ་ཚང་མ་བོད་རིགས་རེད། ད་ཕྱི་རྒྱལ་མི་གཅིག་ང་ཚོ་རྩོམ་སྒྲིག་བྱེད་གནང་གི་ཡོད་རེད་མ་གཞི། ཨ་ནི་ང་ཚོ་ཚང་མས་ག་ཚད་མེད་བསམ་ནས་སོ་སོའི་ལུང་པ་དང་བོད་མི་རིགས་ཀྱི་ཁེ་ཕན་དེ་ང་ཚོ་བསམ་བློའི་ནང་ལ་ཡོད་ཙང་། གང་ཐུབ་ཐུབ་གནས་ཚུལ་དྲང་པོ་དངོས་བདེན། གནས་ཚུལ་དེ་ཚོའི་མར་གསལ་བཤད་བྱས་པ་ཙམ་མ་ཡིན་པ་བྱེད་སྟངས་དེ་བོད་མི་མང་ལ་ཕན་པ་ཅིག་བསམ་བློ་ཅིག་ང་ཚོ་ཚང་མ་ཡོད་རེད་བསམ་གྱི་འདུག་ལགས་སོ། ད་འགའ་ཤས་ཅིག་གིས་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་དམིགས་བསལ་ཆོད་སེམས་འདྲ་པོ་ཅིག་དེ་བོད་ནང་གི་གནས་ཚུལ་ག་རེ་བྱུང་པ་དེ་འཕྲལ་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་གསལ་བསྒྲགས་བྱེད་ཐུབ་པ་ཙམ་མ་ཟད། རྒྱལ་སྤྱིའི་ཐོག་ལ་གསལ་བསྒྲགས་བྱེད་ཀྱི་ནས་རྒྱལ་སྤྱིའི་གི་གདེང་འཇོག་ཆེན་པོ་ཅིག་སླེབས་ཡོད་པའི་གི་དེ་འདྲའི་ཚོར་སྣང་ཅིག་དང་། ཨ་ནི་ཅིག་བོད་ཆོལ་ཁ་གསུམ་ལ་ཁྱབ་ཐུབ་ཡས་ཀྱི་སྐད་གདངས་དང་། ཨ་ནི་ལྷག་པར་དུ་ང་ཚོའི་བོད་རང་ནས་ཐད་ཀར་དེ་ང་ཚོའི་བརྙན་འཕྲིན་ཁང་ལ་རེད། རླུང་འཕྲིན་ཁང་ལ་དེ་འདྲའི་གི་ཡང་ཅིག་གནས་ཚུལ་མཁོ་སྤྲོད་བྱས་ནས་དེ་འདྲའི་ཡོད་པའི་གི་དེ་འདྲའི་ལ་སོགས་པ་གི་ལ་ཡང་དམིགས་བསལ་གྱི་ཆོད་སེམས་འདྲ་པོ་ཅིག་ཟེར་གྱི་འདུག་ལགས་རེད། ད་འདི་ང་ཚོ་དམིགས་བསལ་ཁྱད་ཆོས་དེ་ག་ལ་གང་འཚམ་འགྲུབ་དགོས་པ་རེད། ང་ཚོས་ད་ལྟ་གསར་འགྱུར་ནང་མདུན་ལམ་ནང་ནས་བོད་ཀྱི་ནང་གནས་ཚུལ་གལ་ཆེ་ག་རེ་བྱུང་བ་གནད་འགག་ཆེ་ཚང་མ་ལམ་སང་དབྱིན་ཇི་ནང་ང་ཚོ་ཐད་སྒྱུར་བྱེད་དགོས་རེད། ཐད་སྒྱུར་བྱས་བྱས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནང་ཡང་དབྱིན་ཇི་སྡེ་ཚན་འབྱོར་དེའི་བསྐྱར་དུ་ཡང་དེའི་ཐོག་ལ་ཁོ་རང་ཚོས་དབྱིན་ཇིའི་བྲིས་སྟངས་དང་གསར་འགོད་པའི་ལམ་ལ་མཐུན་པ་ཞིག་བྱས་བྱས་ང་ཚོ་རྒྱང་དྲིལ་བསྒྲགས་བྱེད་དགོས་རེད། དྲིལ་བསྒྲགས་བྱས་བྱས་ད་འདས་པའི་ལོ་བཅུ་གྲངས་རིང་ནང་ལ་སྙན་གྲགས་ཡོད་པའི་གསར་ཤོག་རེད། དེ་མིན་པ་ཡང་ཞིབ་འཇུག་ཁང་རེད། དེ་འདྲ་མང་པོའི་ནང་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་སྡེ་ཚན་ནས་བོད་ཀྱི་གནས་ཚུལ་མང་པོ་ད་ཁོང་ཚོས་བདག་པོ་བརྒྱབ་ཡོད་རེད། བདག་པོ་བརྒྱབ་ཡ་དེ་རིམ་པས་རིམ་པས་དོ་སྣང་ཆེ་རུ་འགྲོ་གི་ཡོད་པ་འདྲ། ག་རེ་བྱས་ཟེར་ན་ད་ཅི་ཞུས་པ་ནང་བཞིན་རེད། ང་ཚོས་གང་ཐུབ་ཐུབ་གནས་ཚུལ་འདི་ཐོན་མ་ཐག་ལམ་སང་མགྱོགས་པོ་སྟོན་ཡག་ལ་ང་ཚོས་འབད་རྩོལ་ད་བྱེད་དགོས་པ་དེ་འདི་གཙོ་བོ་ཟིན་དགོས་པ་མ་རེད། གཙོ་བོ་གནས་ཚུལ་འདི་ཁུངས་དག་པོ་ཡིན་པ་ཅིག་ང་ཚོས་འདི་ལྟ་དགོས་པ་རེད། ཁོ་འདི་འདིའི་ཆ་ནས་ཁོ་གནད་འགག་ཆེན་པོ་ཅིག་རྒྱལ་སྤྱིའི་ཐོག་ལ་ འགྲོ་ས་ལམ་ཁ་གཅིག་ཆགས་བསྡད་ཡོད་རེད། ལགས་སོ། ད་བོད་ནང་ལོགས་ལ་ཅིག་ང་ཚོའི་གི་བརྙན་འཕྲིན་འདི་གི་གཙོ་བོའི་དམིགས་ཡུལ་དེ་བོད་ནང་གི་ད་བོད་རིགས་མི་མང་97%ཙམ་གྱི་ལ་དམིགས་པའི་ཆེད་དུ་རེད། ཨ་ནི་བོད་ནང་ལ་སྤྱིར་བཏང་བརྒྱུད་ལམ་མང་པོ་ཅིག་ཡོད་རེད། རྒྱ་ནག་གཞུང་གིས་ད་ཅིག་གཞུང་འབྲེལ་འགྲོ་གྲོན་བཏང་ནས་བརྒྱུད་ལམ་མང་པོ་ཅིག་ཡོད་རེད། ཡིན་ནའི་ཁོང་ཚོ་ལ་ད་ཅིག་ཡིད་ཆེས་དེ་ཕལ་ཆེར་དེ་ཙམ་ཡོང་གི་ཡོད་པའི་གི་གནས་ཚུལ་མི་འདུག་དམངས་ཁྲོད་ལ་ད་ཅིག་ཁོང་ཚོ་སྐད་ཆ་འདྲ་པོ་ཅིག་བཤད་སྲོལ་ཅིག་དེ། ད་རྒྱ་ནག་གི་གནས་ཚུལ་ཚང་མ་རྒྱ་ནག་བཀྲ་ཤིས་བདེ་ལེགས་རྒྱལ་སྤྱིའི་ཁ་ཆག་སྣ་རལ་རེད་ཟེར་ཡ་གི་དེ་འདྲའི་གི་ཁོང་ཚོ་བཤད་ཚུལ་དེ་འདྲ་ཅིག་འདུག་དེ་དང་བསྡུར་བ་ཡིན་ན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་རྒྱལ་སྤྱིའི་སྟེང་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་སྡིངས་ཆ་ཤུགས་ཆེན་པོ་ཡོད་པ་ཅིག་གཟིགས་ཀྱི་ཡོད་ན། དེ་རེད་བསམ་གྱི་འདུག་ད་རྒྱ་ནག་དང་གུང་ཁྲན་རིང་ལུགས་ཀྱི་རྒྱལ་ཁབ་ཁ་ཤས་ཤིག་ཡོད་རེད། འདི་མིན་པ་ཡང་མི་གཞི་དབང་འཛིན་བྱས་པའི་ད་དྲག་པོའི་གཞུང་ཟིན་པ་ལྡན་པའི་མང་པོ། རྒྱང་སྲིང་གི་ལས་རིགས་དང་གསར་ཤོག་གི་ལས་རིགས་ཚང་མ་གཞུང་གིས་བཀག་སྡོམ་བྱས། ད་ཁ་འཕྲིན་བཞག་ས་ར་བ་དེ་སྤྱི་ཚོགས་ལ་ཕན་པ་མ་གཞི་དཀྲོག་རྐྱེན་གྱི་གནས་ཚུལ་བཀྲམ་གྱི་མེད་ཟེར་གྱི་ཡོད་རེད་དེ། གང་ལྟར་མགོ་ལ་བསྡད་མཁན་གྱི་ལས་ཀ་ཚང་མ་འགྲིག་ཤག་ཟེར་ཡག་གི་ད་ཐབས་དེ་འདྲ་ཞིག་ལམ་སྲོལ་ཅིག་ཡོད་རེད་པ། རེད་རེད་རེད། ད་རང་དབང་ཅན་གྱི་རྒྱང་སྲིང་དང་རང་དབང་ཅན་གྱི་གསར་འགོད་ཀྱི་ལམ་ད་ང་ཚོའི་དེ་ཡིན་པའི་ཁུལ་རེད། དེའི་ནང་ལ་ང་ཚོ་དངོས་ཡོད་གནས་ཚུལ་དེ་སྤྲད་ཡག་དེ་གལ་ཆེན་པོ་རེད། འདི་འདྲ་ཡིན་ཙང་ད་གནས་ཚུལ་བཀྲམ་པ་མ་ཟད་གནས་ཚུལ་དེ་ཚོ་ཕུལ་དུས་གསན་མཁན་རྣམ་པ་ཚོ་ད་སློབ་གསོ་ཟེར་ནས་མི་འདུག་བསླབ་བྱ་ཟེར་ནས་མི་འདུག་ཏོག་ཙམ་གོ་རྒྱ་དང་ཤེས་བྱ་ལ་ཕན་པ་ཅིག་ང་ཚོས་བསམ་བློ་ཞིག་བཏང་དགོས། ལགས་སོ་ལགས་སོ། ད་ལྟ་གསར་འགྱུར་བརྒྱུད་ལམ་སྐོར་ལ་བཤད་དུས་ཉེ་ཆར་རང་རྒྱ་ནག་གི་ཅིག་CCTV་རེད། རྒྱལ་ཡོངས་བརྙན་འཕྲིན་ཁང་ནང་ལོགས་ལ་ཅིག་ལྐོག་ཟ་རུལ་སུངས་དང་ཅིག་རྙོག་དྲ་མང་པོ་ཅིག་བྱུང་བ་ཡ་གི་གནས་ཚུལ་དེ་འདྲ་ཐོན་འདུག་དེ་ནང་ལ་གི་ད་ཆ་ཁོ་རང་ཚོ་གི་ལས་བྱེད་ཟུར་པ་ཅིག་གིས་ག་རེ་ལབ་འདུག་ཟེར་ན། ཅི་ད་རྒྱ་ནག་གི་བརྙན་འཕྲིན་ཁང་དེ་ད་ལྟ་རྒྱ་ནག་རྒྱལ་ཁབ་ཀྱི་ངོ་གདོང་ལྟ་བུ་ཅིག་རེད་བསྡད་ཡོད་རེད། ཨ་ནི་ད་ལྟ་ང་ཚོའི་ངོ་གདོང་དེ་དཔེ་བཙོག་པོ་ཞེ་པོ་ཅིག་དང་འདམ་བག་གིས་ཁེངས་ནས་དེ་འདྲའི་ངོ་གདོང་ཅིག་ཆགས་དུས། ད་འདི་གཙང་མ་བཟོས་བྱས་ནས་ཨ་ནི་སླར་ཡང་རྒྱལ་ཁབ་དང་མི་མང་ཚང་མ་གི་ཅིག་སྤོབས་པ་བྱེད་ཡ་གི་བརྙན་འཕྲིན་དེ་འདྲ་ཅིག་ཆགས་དགོས་རེད་ཟེར་གི་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དེ་རེད། ཨ་ནི་ཨེ་ཤ་ཡ་རང་དབང་བརྙན་འཕྲིན་ཁང་དེ་བོད་མི་མང་གི་ངོ་གདོང་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ལ་ཅིག་ཟེར་ན་ཟེར་མ་ཆོག་ཡ་འདྲ་པོ་ཅིག་ཡིན་ན་ཁོང་གི་གཟིགས་ཚུལ་ལ། ད་རེད། ད་དེ་ད་ཅི་ཞུས་པ་ནང་བཞིན་རེད། རྩ་བ་འདི་མི་ཨ་མི་རི་ཀའི་གཞུང་གི་གྲོས་ཚོགས་ནས་བཙུགས་བྱས་ད་ལྟ་བར་དུ་རྒྱབ་སྐྱོར་གནང་གི་ཡོད་རེད། གཞུང་འབྲེལ་མ་ཡིན་པའི་གཞུང་ ལ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་བྱས་ནས། རེད། དེ་འདྲ་ཡིན་ཙང་ད་རླུང་འཕྲིན་དེ་སྦྱིན་བདག་མི་ཨ་མི་རི་ཀའི་གཞུང་ཟེར་ནས་མི་འདུག་ཨ་མི་རི་ཀའི་མི་མང་རེད། ཡིན་ནའི་དེའི་ནང་ལ་གསར་འགྱུར་བསྡུ་གི་ལས་ཀ་མཁོ་སྒྲུབ་བྱེད་ཡ་དང་མ་གསལ་བཤད་བྱེད་ཡ་དེ་ཚོ་ཚང་མ་བྱེད་མཁན་ང་ཚོ་བོད་པ་ཚོས་བྱེད་ཀྱི་ཡོད་རེད། ཁོས་དེ་བོད་མི་མང་གི་ངོ་གདོང་ཟེར་ནས་མི་འདུག་བོད་ཀྱི་ངོ་གདོང་ཅིག་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཁོས་དེ་འདྲ་ཡིན་ཙང་འདིའི་བསམ་བློ་དེ་ང་ཚོ་ཚང་མ་ཡོད་རེད་བསམ་གྱི་འདུག་འདི་ནང་ལ་ལས་བྱེད་པ་རེད། འགན་འཛིན་རེད། ཚང་མའི་བསམ་བློའི་ནང་ལ་ད་ང་ཚོའི་ལས་ཀ་དེ་བོད་སྤྱིའི་ལས་ཀ་ཅིག་ཡིན་བསམ་པའི་དེ་འདུ་ཤེས་ཆེན་པོ་ཡོད་རེད། ལགས་སོ་ལགས་སོ། ད་རྒྱ་ནག་གིས་ཕྱི་ལོ་2009ལོ་ནས་འགོ་བཙུགས་བྱས་ནས་ནི་གསར་འགྱུར་བརྒྱུད་ལམ་ཐོག་ལ་ཅིག་ཁོ་རང་ཚོ་རྒྱལ་སྤྱིའི་སྟེང་ལ་ད་གསར་འགྱུར་བརྒྱུད་ལམ་ཅིག་དར་སྤེལ་གཏོང་བ་མ་ཚད། ཨ་ནི་ད་ལྟ་སྐད་ཡིག་འདྲ་མིན་གྱི་ཐོག་ནས་ཨ་ནི་དེ་འདྲའི་ཁོང་ཚོ་གི་འགྲོ་གྲོན་ཤུགས་ཆེན་པོ་ཞིག་བཏང་བྱས་ནས་དེ་འདྲའི་འགོ་བཙུགས་གནང་ཡོད་རེད། ད་ཡིན་ན་ཡང་རྒྱལ་སྤྱིའི་སྟེང་ལ་གོང་ལ་སྐུ་ངོས་གསུངས་པ་ནང་བཞིན་ཅིག་རེད། སྲིད་དབང་སྒེར་གཅོད་ཀྱི་དམར་ཤོག་ཚོགས་པ་གི་དེ་འདྲའི་གི་སྟངས་འཛིན་འོག་ལ་ཡོད་པའི་གི་བརྒྱུད་ལམ་དེ་ལ་ཨ་ནི་ཡིད་ཆེས་ཡ་དེ་དཀའ་ལས་ཁག་པོ་དེ་འདྲ་ཆགས་བསྡད་ཡོད་རེད་ཟེར་གི་འདུག་དེ་དང་ཆབས་མཚུངས་བྱས་ནས་ཉེ་ཆར་རང་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་ད་ལྟ་Huffington Post་ཟེར་ཡ་གི་བརྒྱུད་ལམ་དེའི་ཐོག་ལ་ཁོ་རང་གིས་དཔྱད་རྩོམ་ཞིག་སྤེལ་འདུག་སྐབས་དེ་ལ་ཁོང་གིས་ག་རེ་གསུངས་པ་ཟེར་ན། ད་ལྟ་བོད་དང་རྒྱ་ནག་གཉིས་བར་ལ་བོད་ཀྱི་གནད་དོན་དེ་ག་རེ་ཡིན་མིན་སྐོར་ལ་རྩོད་པ་མང་པོ་བྱུང་ཡོད་རེད། ཁ་དམག་མང་པོ་བྱུང་ཡོད་རེད། ད་སྤྱིར་བཏང་རྒྱ་ནག་དེ་དམག་ཐོབ་ཡོད་ན་ཡང་བོད་པ་ལ་རྩོད་པ་གི་ཐོག་ནས་རྒྱལ་ཁ་ཆེན་པོ་ཞིག་ཐོབ་ཡོད་རེད་ཅེས་གསུངས་འདུག་ད་སྐུ་ངོ་གི་དེ་གཟིགས་ཚུལ་དེ་ལ་བོད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་བརྒྱུད་ལམ་གི་ནུས་པ་ཐོན་པ་འདྲ་བོ་ཅིག་ལ་གཟིགས་ཀྱི་ཡོད་ན། དེ་འདྲ་ན་ཡིན་ན། ད་དེ་ཐུབ་བསྟན་བསམ་འཕེལ་ལགས་གསུངས་པ་དེ་དངོས་འབྲེལ་རེད། ད་ལྟ་ད་འདས་པའི་ལོ་50འི་རིང་ལ་ང་ཚོས་དམག་ཚ་པོ་ད་བརྒྱབ་ཡོད་མ་རེད་དེ། ད་ཞི་བའི་དམག་ཟེར་ནས་མི་འདུག་ཁ་དམག་བརྒྱབ་དགོས་པ་རེད། ཨ་ནི་དམག་བརྒྱབ་ས་དེ་ཧ་ལམ་ད་འཛམ་བུ་གླིང་སྡིངས་ཆའི་སྒང་ལ་རེད་བ། དེ་སྒང་བརྒྱབ་དུས་ད་རིམ་པས་རིམ་པས་རྒྱལ་བ་རིན་པོ་ཆེ་གིས་གཙོས་པའི་བོད་མི་མང་ད་མི་རེ་རེ་གི་ལོ་རྒྱུས་དང་བྱ་སྤྱོད་ཐོག་ནས་བོད་ནང་ལ་གནས་ཚུལ་ག་རེ་ཡིན་མེད། བོད་མི་མང་སྡུག་པོ་ག་ཚད་མྱངས་ཡོད་མེད། བཙན་བྱོལ་དང་ཕྱི་ལོགས་ལ་ཡོད་པའི་བོད་མི་ཚོའི་རིག་གཞུང་སྲུང་སྐྱོབ་དང་བོད་མིའི་ཁེ་ཕན་ཐོག་ལ་འབད་རྩོལ་ག་རེ་བྱེད་ཀྱི་མེད་དེ་ད་དྲིལ་བསྒྲགས་ཆེན་པོ་དང་ངོ་སྤྲོད་ཆེན་པོ་བྱུང་པའི་ཆ་ནས་ཕལ་ཆེར་བདེན་པའི་རྩོད་པ་འདི་ང་ཚོ་གསལ་པོ་འཐབ་ཡོད་རེད། ད་ཡིན་ནའི་ད་ལྟ་དཔལ་འབྱོར་རེད། ཆབ་སྲིད་གནད་དོན་མང་པོ་ཞིག་ཐོག་ནས་རྒྱ་ནག་ད་སྟོབས་ཆེན་རྒྱལ་ཁབ་ཡིན་པའི་ཆ་ནས་ཚང་མས་ཏོག་ཙམ་རྒྱ་ནག་བཟོད་བསྲན་བྱེད་ཀྱི་ཡོད་པ་འདི་དངོས་འབྲེལ་རེད་དེ། བདེན་པའི་རྩོད་པ་དང་ཁ་དམག་འདི་ངས་བལྟས་ན་ང་ཚོ་རྒྱལ་ཁ་འདི་ཆེན་པོ་ཐོབ་ཚར་བ་རེད་བསམ་གྱི་འདུག་ལགས་སོ། ད་དངོས་སུ་རྒྱལ་ཁ་ཐོབ་པ་གཞིར་བཟུང་ བོད་ནང་ལ་གནས་ཚུལ་ཡར་འགྲོ་ཡ་དེ་ད་ང་ཚོ་ད་དུང་མུ་མཐུད་ནས་ཚང་མས་འབད་བརྩོན་བྱེད་ཡ་ཞིག་མི་འདྲ། ལགས་སོ། ང་ཚོའི་དུས་ཚོད་ཞེ་དྲག་མི་འདུག་མཐའ་མའི་ཅིག་སྐུ་ངོ་ལ་དྲི་བ་དེ། ང་ཚོས་ད་ལྟ་བརྙན་འཕྲིན་དེ་འདྲ་རྒྱང་སྲིང་བྱེད་དགོས་ཟེར་དུས་སྤྱི་ཚོགས་བརྒྱུད་ལམ་གྱི་ཐོག་ལ་མང་པོ་ཅིག་གིས་མཆན་དང་དོ་སྣང་ཤུགས་ཆེན་པོ་དང་ཅིག་བཀྲ་ཤིས་བདེ་ལེགས་ཞུ་མཁན་མང་པོ་ཞིག་འདུག་ཨ་ནི་དེ་ནང་ནས་ལྷག་པར་དུ་ད་ལྟ་མི་གཅིག་གིས་ག་རེ་གསུངས་འདུག་ཟེར་ན། ཨ་ནི་བརྙན་འཕྲིན་བརྒྱུད་ལམ་ཤར་གཏོང་བྱས་པ་གི་དེ་གི་བརྒྱུད་ནས་དམངས་གཙོ་ཡི་འཕེལ་རིམ་གྱི་ཐོག་ལ་གོམ་སྟབས་འཕར་མ་ཞིག་སྤོ་ཐུབ་ཀྱི་སྨོན་འདུན་ཞུ་གི་ཡིན། ཨ་ནི་ང་ཚོའི་རླུང་འཕྲིན་ཁང་གི་དམིགས་ཡུལ་གཙོ་བོ་དེ་སྨྲ་བརྗོད་རང་དབང་དང་དམངས་གཙོ་གོང་འཕེལ་བཏང་ཡས་ཀྱི་དེ་འདྲའི་གི་དམིགས་ཡུལ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། ལགས་ཡིན་དང་ཡིན། ད་དམངས་གཙོའི་སྤྱི་ཚོགས་ནང་ལ་མང་པོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། གསར་འགོད་པའི་བརྒྱུད་ལམ་འདིའི་ནང་ནས་གཏམ་བརྗོད་ཀྱི་རང་དབང་ཟེར་ཡ་དེ་ད་དམངས་གཙོའི་དཔེ་ཀ་བ་ཆེན་པོ་ཅིག་ཡིན་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་དེའི་ཐོག་ལ་ང་ཚོས་ད་བརྒྱུད་ལམ་འདིའི་ཐོག་ནས་བསམ་ཚུལ་བཤད་ཡ་རེད། བསམ་བློ་བསྡུར་བཤད་བྱེད་ཡ་རེད། གནས་ཚུལ་གསར་པའི་སྐོར་བསམ་བློ་བཏང་ཡ་རེད། ཡང་རྙིང་པའི་སྐོར་འགྲིག་དང་མ་འགྲིག་བསམ་བློ་བཏང་ཡ་དེ་ཚོ་ཚང་མ་ད་སྤྱི་ཚོགས་གོང་འཕེལ་འགྲོ་ཡ་ལ་ཕན་གྱི་རེད་ཟེར་བྱས་ད་ཡིད་ཆེས་ཆེན་པོ་ཡོད་རེད། ཨ་ནི་ང་ཚོས་དེའི་ཐོག་ནས་ད་ཕྲན་བུ་ང་ཚོས་དེའི་ཐོག་ལ་ཞབས་འདེགས་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནི་ད་ཨེ་ཤེ་ཡ་ཡུལ་གྲུ་ཁག་ཅིག་གི་ནང་ལ་སྨྲ་བརྗོད་ཀྱི་རང་དབང་མེད་པའི་གི་མི་མང་ཚོ་ལ་དངོས་བྱུང་ཁུངས་ལྡན་གྱི་གནས་ཚུལ་གོ་རྟོགས་ཐུབ་པའི་གི་ཆེད་དུ་ཨ་མི་རི་ཀ་ཡི་གྲོས་ཚོགས་ནས་ཕྱི་ལོ་1996་ལོ་ལ་འགྲོ་གྲོན་བཏང་ནས་གསར་དུ་བཙུགས་པའི་གི་ད་རླུང་འཕྲིན་ཁང་ཞིག་ཡིན་པ་དང་། མི་མང་གི་བསམ་ཚུལ་འདྲ་མིན་སྣ་ཚོགས་འདོན་ས་ཡི་གླེང་སྟེགས་ཤིག་ཀྱང་རེད། ང་ཚོའི་གཞི་རྩའི་དམིགས་ཡུལ་ནི་བོད་ཀྱི་གནད་དོན་དང་རྒྱལ་སྤྱི་ཡི་གསར་འགྱུར་བརྒྱུད་ལམ་ཁག་ལ་བརྟེན་ནས་དངོས་བྱུང་གི་གནས་ཚུལ་ཤེས་རྟོགས་ཐུབ་པ་ལ་བྱས་ནས་བསམ་བློ་ཡི་འཆར་སྒོ་དང་སྨྲ་བརྗོད་ཀྱི་རང་དབང་དར་སྤེལ་གཏོང་ཐུབ་པ་བྱ་རྒྱུ་དེ་རེད། དེ་རིང་ང་ཚོའི་བརྙན་འཕྲིན་ཤར་གཏོང་གི་འགོ་འཛུགས་དང་བསྟུན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་ཡུལ་དང་འགན་འཁྲི་སོགས་ཀྱི་སྐོར་ལ་བརྙན་འཕྲིན་ཁང་གི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་གླེང་མོལ་བྱེད་མཚམས་དེ་ན་བཞག་རྒྱུ་ཡིན། རྣམ་པ་ཚོ་བདེ་མོ་བཞུགས། ཨ་ནི་སྐུ་ངོ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དབུ་འཛིན་བསྟན་འཛིན་རྣམ་རྒྱལ་ལགས་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་རྣམ་པ་གཉིས་ཐུགས་རྗེ་ཆེ། མཚམས་འདི་ནས་འདི་ག་རླུང་འཕྲིན་ཁང་གི་བརྙན་འཕྲིན་ལེ་ཚན་རྒྱང་སྲིང་བྱེད་ཕྱོགས་སྐོར་གྱི་གསལ་བསྒྲགས་ཤིག་གཟིགས་རོགས་གནང་། ཕྱི་ལོ་1996་ལོ་ནས་ད་བར་ལོ་ངོ་18་ལྷག་ཙམ་རིང་ཨ་མི་རི་ཀའི་གཞུང་གིས་ཆེད་འཛུགས་གནང་བའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ང་ཚོས་ཉིན་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་ཀྱི་གནས་ཚུལ་སོགས་རླུང་འཕྲིན་དང་དྲ་ལམ་གྱི་བརྒྱུད་ནས་རྒྱང་སྲིང་ཞུ་བཞིན་པ་ཡིན་ལ། རིང་མིན་ང་ཚོས་གསར་འགྱུར་དང་བགྲོ་གླེང་སོགས་ཀྱི་ལས་རིམ་དེ་དག་རྒྱ་ཆེའི་མང་ཚོགས་ཀྱི་སྤྱན་ལམ་དུ་ཐད་ཀར་བརྙན་འཕྲིན་གྱི་ལམ་ནས་ཀྱང་གཟིགས་འབུལ་ཞུ་རྒྱུ་ཡིན། ད་ལྟ་ང་ཚོ་བརྙན་འཕྲིན་གྱི་ལས་རིམ་འདི་འགོ་འཛུགས་དུས་གཟའ་འཁོར་གཅིག་གི་ནང་ཐེངས་གསུམ་རྒྱང་སྲིང་ཞུ་རྒྱུ་ཡིན། རིམ་པས་གཞི་རྒྱ་ཆེ་རུ་གཏོང་རྒྱུ་གི་ཆོད་སེམས་ཡོད། ང་ཚོའི་བརྙན་འཕྲིན་གྱི་ལེ་ཚན་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་དང་། དེ་མིན་བོད་དོན་གྱི་འབྲེལ་ཡོད་གསར་འགྱུར་དང་དཔྱད་གླེང་སོགས་གཟིགས་ཀྱི་རེད། ང་ཚོའི་བརྙན་འཕྲིན་འགོ་འཛུགས་ཀྱི་ལས་རིམ་དེ་བོད་ཤིང་ལུག་གནམ་ལོ་གསར་ཚེས་ཉིན་རྒྱང་སྲིང་ཞུ་རྒྱུ་ཡིན། བོད་ནང་རྒྱང་སྲིང་གི་ལས་རིམ་དེ་ཕྱི་དྲོའི་ཆུ་ཚོད་6་པ་དང་རྒྱ་གར་ནང་ཉིན་གུང་ཆུ་ཚོད་3་དང་ཕྱེད་ཀ། བལ་ཡུལ་ནང་ཉིན་གུང་ཆུ་ཚོད་3་དང་སྐར་མ་45འི་ཐོག་ཏེལ་སི་ཊར་18་རྟགས་ཅན་གྱི་མིས་བཟོས་སྲུང་སྐར་ནས་བཏང་བའི་རྒྱང་སྲིང་ལས་རིམ་དེའི་ཐོག་གཟིགས་ཐུབ་ཅིང་། སྲུང་སྐར་དེའི་ཐོག་VOA་བོད་སྐད་བརྙན་འཕྲིན་ཡང་རྒྱང་སྲིང་ཞུ་བཞིན་པ་རེད། གཟའ་འཁོར་གཅིག་གི་ནང་རྒྱང་སྲིང་ཐེངས་གསུམ་ཞུ་རྒྱུ་ནི་གོང་གི་དུས་ཚོད་ཐོག་གཟའ་མིག་དམར་དང་ཕུར་བུ་སྤེན་པ་སོགས་སུ་རྒྱང་སྲིང་ཞུ་རྒྱུ་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་དེའི་ནང་བཙན་བྱོལ་ནང་གི་གཞས་པ་རྣམ་གླིང་བློ་ལྡན་ལགས་ནས་ལི་ཐང་གི་ཁམས་གླུ་ཞིག་གཟིགས་འབུལ་ཞུས་གྲུབ་པའི་རྗེས་སུ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་དེ་རིང་གི་བརྙན་འཕྲིན་ལེ་ཚན་ཐེངས་དང་པོ་དེ་མཇུག་སྒྲིལ་བ་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་བརྙན་འཕྲིན་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། ད་དེ་རིང་ངས་བོད་རིགས་སྤུན་ཟླ་ཚོ་ལ་ངས་ཀྱི་ཨ་ནི་མདོ་ཁམས་ཨ་ནི་ངའི་པཱ་ལགས་ཀྱི་ལུང་པ་ལི་ཐང་གི་ངོས་ནས་ངས་ཁམས་གླུ་ཞིག་ཕུལ་གྱི་ཡིན། ཨོ་ལ་ཡེ། ངེ་ལ་ཕ་ཡུལ་ཟེར་བྱུང་། ཨ་ནི་ལུང་པ་རེད། སེ་ལ་སེ་པོ་རེད། དུས་ལ་ཕ་ཡུལ་དྲན། ཨ་ལ་ངེ་ལ་ཕ་མ་ངུ་ཤོག་ཨ་ནི་དཀར་པོ་རེད། དཀར་པོ་རེད། དུས་ལ་བབ་མ་དྲན་འོང་ཟེར། བོད་རྒྱལ་ལོ། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ།